ལྟ་མཁན་རྣམ་པ་ཁྱེད་ཚོ་བདེ་མོ། དེ་ལྟར་རྒྱུན་ཤེས་ཚིག་བརྒྱ་མའི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། གྲོགས་པོ་རྣམ་པ། ང་ཚོ་འགྲོ་བ་མི་ཟིག་ལ་མཚོན་ན་ད་ལུས་པོ་གི་བདེ་ཐང་དེ་ཧ་ཅང་ད་གལ་ཆེན་པོ་ཡིན་ནི་རེད། དེའི་རྐྱེན་གྱིས་ད་རང་གི་ལུས་ཕུང་ང་ད་གཅེས་སྤྲས་ཡེད་རྒྱུ་དེ་དུས་ནམ་ཡང་དང་ལྷོད་གཏན་ནས་གཏོང་མི་རུང་གི། དེས་ན་རང་གི་ལུས་པོ་ད་གཅེས་སྤྲས་དེ་བྱེད་དགོས་ན་ནངས་རེ་སྔ་སེ་ད་མལ་ལས་ལངས་མ་ཐག་ནས་འགོ་བརྩམ་དགོས་གི། དེས་ན་དེ་རིང་གི་ལེ་ཚན་འདིའི་ནང་ཁྱེད་རྣམ་པ་ཚོ། ད་ཞོགས་པ་སྔ་སེ་གོམས་གཤིས་གང་དག་ཟིག་ངེས་པར་དུ་སྤང་དགོས་ནས་ན་དེའི་ཕྱོགས་གི་ད་ཤེས་བྱ་ཟིག་ངོ་སྤྲོད་ཡེད། དེ་ལྟ་ན་དང་པོ་གི་ལ་ཀ་ནས་གོམས་གཤིས་གང་ཟིག་སྤང་དགོས་ཟེར་གི་ན། ད་ནངས་རེ་སྔ་སེ་ད་གློ་རྒྱག་ད་རང་གི་དུས་ཚོད་གི་ད་ཅོང་བརྡ་དེ་བཞག་བཞག་ན་ཅོང་བརྡ་བརྒྱབ་མ་ཐག་ཏུ་ད་ཐད་ཀར་དུ་ཡར་ལངས་འཇོག་ནི་ཅན་གོ་གོམས་གཤིས་འདི་ཡིན་གཅིག་མིན་གཉིས་ད་སྤང་དགོས་གི། རྒྱུ་མཚན་ཆི་ཟིག་ཟེར་ན་ད་ཁྱོད་ན་གཞོན་ཟིག་ན་ཆོག་གི། རྒན་པ་ཟིག་ཡིན་ན་ཆོག་གི། གང་ལྟར་ཀྱང་གློ་རྒྱག་ད་རྒྱུན་དུ་དེ་གི་ཡར་ལངས་ན་གློ་རྒྱག་ད་མགོ་ཡུ་འཁོར་རེ་ཁྲག་རྩ་གས་ཀྱི་ནི་འདྲ་འདྲ། ཁྲག་རྩ་གི་ནད་འདི་ད་བྱུང་གི་ནི་འདྲ་འདྲ། འདི་མོ་གི་ད་ཉེན་ཁ་སྣ་ཚོགས་ཟིག་ད་འབྱུང་སྲིད་གི། དེའི་རྐྱེན་གྱིས་ད་ཁྱོད་ནངས་རེ་སྔ་སེ་ད་རང་གི་དུས་ཚོད་ཀྱི་ཅོང་བརྡ་དེ་གྲགས་མ་ཐག་ཏུ་ད་སྐར་མ་1་ནས་2་དེ་མོ་ཟིག་ཉལ་སའི་ནང་ནས་ད་ཡ་མི་འདྲ་འཁོར་རེ་ད་རང་གི་རྐྱང་རྐང་རེ་ཟོ་བྱས། དེ་ནས་དལ་མོ་ཡིས་ཡར་ལངས་ཡི་ཙོག་པུར་བསྡད་ལས་ཡང་སྐར་མ་1་དེ་མོ་ཟིག་བསྡད་དང་ད་ཡིན་གི་མ་ར་བ་ཡི་དེ་ན་ད་རྒན་པ་དང་གཞོན་པ་གང་ཟིག་ཡིན་ན་ད་རང་གི་ལུས་པོ་གི་བདེ་ཐང་དེ་ཧ་ཅང་ཧྲ་ནས། ལྷག་པར་དུ་ད་ཁྲག་རྩ་གི་ནད་གི་ད་ནད་སྣ་ཚོགས་ཟིག་ཧ་ཅང་ཅིག་ཕན་ནས་དེ་མོ་གི་སྣང་ཚུལ་རེད། གཉིས་པ་གི་ལ་ཀ་ནས་ཡང་གྲོགས་པོ་མང་ང་ཟིག་མཚོན་ན་ད་ནངས་རེ་སྔ་སེ་མལ་ལས་ལངས་མ་ཐག་ཏུ་ད་རང་གི་གསང་སྤྱོད་ཁང་ན་སོང་སྟེ་ད་ངས་རྩྭ་དེ་ད་སྒོ་ཕུག་གོ་ནས་དེ་མོ་རེད་ལ། དེས་ན་རང་གི་བཙོག་པ་དེ་ད་ཕྱིར་ཕུད་གོ་དུས་ཐ་སོ་ད་བཙིར་རེ་ཤུགས་ཆེན་པོ་ཡིས་དེས་ན་ཡང་ཁྲག་རྩ་གི་ཕྱོགས་ར་ལུས་པོ་གི་བདེ་ཐང་ཧ་ཅང་གི་གནོད་ནས་དེ་མོ་ཟིག་རེད། དེའི་རྐྱེན་གྱིས་དུས་རྒྱུན་གྱི་འཚོ་བའི་ཁྲོད་ནས་ཤིང་ཏོག་ར་སྔོ་ཚལ་གི་རིགས་འདི་ད་མང་ང་ཟོས་དེས་ན་བཙོག་པ་འདི་གཏོང་གོ་དུས་ཐ་སོ་ཡང་ཤུགས་མང་ང་དེ་བཀོལ་མི་དགོས་ག། དེའི་རྐྱེན་གྱིས་ད་བཙོག་པ་གཏོང་གི་ཐ་སོ་ཤུགས་མང་ང་ད་དབུགས་དེ་བསྒོམས་ནས་ད་ཤུགས་དེ་མང་ང་བཀོལ་མི་ཉན་རྒྱུ་དེ་ཡང་དེ་ཡང་ནས་བཟུང་སྟེ་ཚང་མ་གིས་ཤེས་དགོས་གི། བཞི་བ་ལ་ཀ་ནས་ཆི་རེད་ཟེར་གི་ན་ད་ནངས་རེ་སྔ་སེ་ད་ནང་ཇ་འཐུང་རྒྱུ་གི་ལ་ཀ་རེད། ནང་ཇ་འཐུང་རྒྱུ་གི་ལ་ཀ་ནས་ད་ཅིག་སྲེག་གི་བཞག་ནོ་གི་ད་སྲེག་ཟས་གི་རིགས་ཧན་ཆད་ནས་ད་ཚིལ་དང་ཕྱགས་གི་རིགས་འདི་མོ་ཡང་མང་ང་ཟོས་ན་མི་ཧྲ་གི། ད་དེ་གི་ཧན་ཆད་ནས་ད་རུང་ཚོ་ད་མལ་ལས་ལངས་མ་ཐག་ཏུ་ཟ་མ་གང་དག་ཟིག་ད་བསྟེན་ན་ཧ་ཅང་ད་འཚམ་པོ་རེད་ཟེར་ན། ཆུ་ཟིག་ག་ཇ་ཕོར་གང་ཆུ་སྐོལ་ད་དྲོ་མ་འཇམ་ཇ་ཕོར་གང་འཐུང་དང་ཡི་དེའི་གཞུག་ག་ད་རང་གི་སྒོ་ང་གཅིག་རེ་ཟ་གི་ནི་ན་འདྲ་ཧན་ཆད་ནས་ད་འབྲས་དང་འདྲ་འདི་མོ་འཐུང་ན་ཧ་ཅང་ད་བཟང་ནི་དེ་མོ་གི་སྣང་ཚུལ་རེད། ད་རུང་ཅིག་ཡོད་ནོ་ཆི་རེད་ཟེར་གི་ན། ད་ནངས་རེ་སྔ་སེ་མལ་ལས་ལངས་མ་ཐག་ཏུ་ད་སྟོད་སྟོང་བ་ད་ཅིག་ཞོགས་ཟས་སྦྱིན་གོ་ནོ་གི་རིགས་འདི་ཧ་ཅང་ད་མི་ཧྲ་གི། ད་དེང་སང་ད་རང་ག་ཕྱོགས་ཡ་མི་ར་སོང་ན་ལྷག་པར་དུ་ད་ཅང་བྱང་ཕྱོགས་གི་ས་ཆ་སོང་ན། ད་ཨ་ཡེ་རྒན་མོ་དང་ཨ་ཡེ་རྒན་པོ་ད་ལོ་ལོ་འདྲ་དང་མོ་གི་ནངས་རེ་སྔ་སེ་མལ་ལས་ལངས་མ་ཐག་ཏུ་གྲོད་པ་སྟོང་བ་བྱས་བཞག་དང་ངས་ད་རྒྱང་ཕྱགས་འདི་ཚ་གོ་ནི་ཕྱགས་ཚ་གོ་ནི་ད་ཕྱགས་200་100་རེ་ད་ཅིག་མང་བོ་ཅན་གོ་གི་400་500་ཚ་གོ་ནོ། འདི་མོ་གི་སྣང་ཚུལ་རེད། འདི་དག་མཚོན་གྱི་ན་ནངས་རེ་སྔ་སེ་མལ་ལས་ལངས་མ་ཐག་ཏུ་ཅིག་ཆུ་ཟིག་མ་འཐུང་ཁ་ནང་ཟ་མ་གཅིག་ར་འཇུག་མ་བཞག་སྟོད་སྟོང་བ་ད་འདི་གི་འགུལ་སྐྱོད་འདི་ད་ཐལ་དྲགས་པོ་བྱས་ན་ད་ལྷག་པར་དུ་རྒན་པ་ཟིག་མཚོན་ན་ཁྲག་རྩ་ཡར་འཕར་རྒྱུ་ར་ད་བདེ་ཐང་ཧ་ཅང་གནོད་ནི་གི་སྣང་ཚུལ་རེད། ད་ཡང་འབུག་ར་དེ་མ་འདང་ད་མགོ་ཡུ་འཁོར་ལོག་རྒྱུ་འདི་འདྲ་འདྲ་འདི་མོ་གི་ཉེན་ཁ་འབྱུང་སྲིད་གི། དེ་རྐྱེན་གི་དེ་ཡང་ནས་བཟུང་སྟེ་རྒན་པ་ཟིག་མཚོན་ན་ཁྱེད་ནངས་རེ་སྔ་སེ་ད་ནམ་ལངས་མ་ལངས་གི་མཚམས་རེད། ད་ནངས་རེ་སྔ་སེ་ད་ཕྱགས་ཚ་གོ་ནོ་གི་ད་གྲོགས་པོ་ཟིག་ཡིན་ན། ད་ཆུ་སྒོ་ཟིག་ཉུང་ཙམ་རེ་བསྟེན། དེ་ནས་ད་ཁུ་ཏང་དང་འབྲས་ཏང་ཟིག་ད་ཉུང་ཉུང་རེ་འཐུང་དང་ཡིན་དེ་གི་ཕྱགས་ཚ་ན་ལུས་པོ་གི་བདེ་ཐང་ཕན་ནི་དེ་མོ་རེད། ཧན་ཆད་ནས་ད་རུང་ཚོ་ད་ཞོགས་ཟས་ཞིག་ད་སྒོ་ཕྱི་ཚོ་བ་ད་སོང་ཡ་རྒྱུག་གོ་ནི་འདྲ་འདྲ་ད་འགུལ་སྐྱོད་གི་རིགས་རྣམ་གྲངས་ཧ་ཅང་མང་གི། དེ་ཅན་གོ་ཡིན་ན་ཡང་སྟོད་སྟོང་བ་ད་འགུལ་སྐྱོད་བྱས་ན་ཧ་ཅང་མི་བཟང་ནོ་གི་སྣང་ཚུལ་རེད། དེ་རྐྱེན་གི་ད་ང་ཚོ་གྲོགས་པོ་སུ་དང་སུ་ཟིག་ཡིན་ན་ནངས་རེ་སྔ་སེ་ཟ་མ་ཟོས་དང་ཡིན་ཆུ་སྒོ་ཟིག་འཐུང་དང་ཡིན་དེ་གི་ད་དུས་ཚོད་9་ནས་10་། ཕྱི་དྲོ་ཡིན་ན་དུས་ཚོད་ད་2་ནས་3་གི་བར་དུ་འགུལ་སྐྱོད་བྱས་ན་དགུན་གི་དུས་ཚིགས་འདི་ད་ཧ་ཅང་འཚམ་ནི་དེ་མོ་གི་སྣང་ཚུལ་ཡིན་ཟེར་གོ་གི། ཡ་གྲོགས་རྣམ་པ། དེ་ན་ངས་དེ་རིང་བཤད་ནོ་གི་ད་ནངས་རེ་སྔ་སེ་མལ་ལས་ལངས་མ་ཐག་ཏུ་གོམས་གཤིས་གང་དག་ཟིག་སྤང་དགོས་ནས་ན་ད་དཔེ་ཟིག་བླངས་བཤད་ན་གློ་རྒྱག་ཡར་ལངས་མི་ཉན་རྒྱུ། ཧན་ཆད་ནས་ད་བཙོག་པ་ར་དེ་གཏོང་གི་ཐ་སོ་ཤེད་བཀོལ་མི་ཉན་ནོ། ད་ཞོགས་པ་སྔ་སེ་ཞོགས་ཟས་གི་ནང་ནས་ད་སྲེག་ཟས་གི་རིགས་ར་ད་ཚིལ་ཞག་ཅན་གོ། ཧན་ཆད་ནས་ད་ཅིག་འགུལ་སྐྱོད་ར་དེ་ཐལ་དྲགས་པ་བྱེད་མི་ཉན་ནོ། འདི་ཚང་མ་ཁྱེད་རྣམ་པའི་ཡིད་ལ་སོང་བ་ལ། རེད། དེ་ན་དེ་རིང་གི་རྒྱུན་ཤེས་ཚིག་བརྒྱ་མའི་ལེ་ཚན་ནི་གཏོང་མཚམས་ནས་འཇོག་ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་ཐུག་ད་བདེ་མོ་བྱོས།